འདི་ང་ཚོ་སྤྱོད་འཇུག་ནང་ལོགས་ལ། སེམས་བསྲུང་བརྟུལ་ཞུགས་མ་གཏོགས་པ། བརྟུལ་ཞུགས་གཞན་ནི་ཅི་ཞིག་བྱ་ཟེར་དུ་གསུངས་ནས། ད་དཔེར་ན་དེ་འདྲ་འདྲ་པོ་ཡོང་ཆོག་གི་རེད་པས་ཟེར། ད་ངས་ཆོས་ཅན་ཅིག་བཞག་ག་བྱས་ན། དཔེར་ན་སོ་སོ་ད་ལྟ་བ་མཐོན་པོ་ལ་གནས་པ་ཟེར་དགོས་རེད་བ། ད་ག་རེ་ཟེར་དགོས་རེད་གོ། ད་ལྟ་རི་བོ་དགེ་ལྡན་པའི་གཞུང་ནས་བཤད་སྟངས་འདྲ་ཡིན་ག་བྱས་ན། ཨ་ནི་ཆོས་ཐམས་ཅད་ད་བློས་ཕར་བཏགས་ཙམ་དུ་རེད་བ། རྨི་ལམ་དང་སྒྱུ་མ་ལྟ་བུ་གི་རང་བཞིན་དུ་རྟོགས་བསྡད་མཁན་ཅིག་ཡིན་ནའི་ད་སྤྱོད་པ་ཕར་སྣང་གསལ་ལ། ག་རེ་ཟེར་དགོས་རེད་གོ། ད་ཅིག་ཆང་རག་འཐུང་ཡས་ཀྱི་སོན་པའི་གང་ལྟར་ཀྱང་སྤྱོད་པ་དེ་ཏོག་ཙམ་ང་ཚོ་གི་དམ་ཆོས་འདུལ་བའི་གི་སྤྱོད་པ་ཞིག་ཡོད་རེད། དེ་ཡང་ཕྱོགས་མ་བཟུང་མཁན་ཅིག་ད་དེ་འདྲ་འདྲ་པོ་ཅིག་ཡོད་ཆོག་གི་རེད། ཆོག་གི་མ་རེད། ད་འདི་ལ་འཛིན་མེད་ཀྱི་སྤྱོད་པ་ཟེར་ནམ་རྒྱུན་དེ་འདྲ་ཡོང་གི་འདུག་ཨ། སྤྱོད་མེད་ཕ་རོལ་ཕྱིན་མཆོག་སྤྱོད་པ་ཡིན་ཟེར་ཡ་འདྲ་པོ། ད་དེ་འདྲ་གི་གང་ཟག་དེ་ལ། ཨ་ནི་གང་ཟག་གི་ད་ཅིག་དེ་འདྲ་གི་གང་ཟག་དེ་ཨ་ནི་བག་ཡོད་དང་ལྡན་པ་བྱས་ནས་བཞག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར། གལ་སྲིད་བག་ཡོད་དང་ལྡན་པ་བཞག་མ་ཐུབ་ན་ད་མ་ཐུབ་པའི་སྐྱོན་འདྲ་ག་འདྲ་ཡོད་རེད་ཟེར། ད་དྲི་བ་གཅིག་འདི་རེད། ཨ་ནི་གཅིག་འདི་ངས་ག་རེ་ཞུ་ཡ་ཡིན་ཟེར་འོང་དེ། ད་ལྟ་ང་ཚོ་དལ་འབྱོར། རྟེན་དལ་འབྱོར་ལ་བསམ་པ་ཟེར་དལ་འབྱོར་བཤད་འོང་དེ། ནམ་རྒྱུན་ད་དལ་བ་བརྒྱད་དང་འབྱོར་པ་10་ཟེར་ཚང་མས་འདི་གསུང་གི་ཡོད་རེད་བ་ལ། ད་དཔེར་ན་ང་ཚོ་མི་ཁོམ་པའི་གནས་ལ་བཤད་འོང་དེ། ནམ་རྒྱུན་དམྱལ་བ་ལ་སྐྱེས་ན་ཕྱེད་ཕྱེད་དུ་མི་ཁོམ་ཟེར་གསུང་གི་ཡོད་རེད་དེ། ཡིན་ནའི་སྐབས་རེ་ང་ཚོ་སེམས་བསྐྱེད་ཀྱི་ལུས་རྟེན་དང་དེ་ཚོ་ནང་མར་བཤད་འོང་དེ། ད་ང་ཚོ་བཅོམ་ལྡན་འདས་ཀྱི་སྐྱེས་རབས་ཁ་ཤས་ནང་ལོགས་ལ་བཅོམ་ལྡན་འདས་དང་པོ་བྱང་ཆུབ་ཏུ་ཐུགས་བསྐྱེད་ཡ་དེ། ཨ་ནི་ད་དམྱལ་བའི་ཤིང་རྟ་འདྲེན་པའི་ཨ་ནི་འདི་གི་སྐབས་སུ་ལ་ཐུགས་བསྐྱེད་རེད་ཟེར་སྐད་ཆ་ཞིག་སླེབས་བསྡད་ཀྱི་འདུག་ད་འདི་ཚོ་ནི་ཕྱེད་ཕྱེད་དུ་མི་ཁོམ་ཟེར་ཡ་དེ་ལ་གོ་བ་ག་འདྲ་རྒྱབ་དགོས་ཀྱི་རེད་ཟེར། དེ་ག་ནང་བཞིན་བྱས་ནས་ད་ལྟ་དེ་མི་ཁོམ་པའི་གནས་དེ་ལ་ད་ནམ་རྒྱུན་ང་ཚོ་བཤེས་པའི་སྤྲིངས་ཡིག་ནང་ལོགས་ལ་བརྒྱད་ཐམ་པ་ཡོད་རེད་བ། ད་ལྟ་ཀློང་ཆེན་གྱི་གཞུང་གཅིག་ནང་ལོགས་ལ། མིའི་སྐྱེ་བ་བླངས་ཚར་ན་ཡང་ད། མིའི་སྐྱེ་བ་བླངས་ཚར་རེད། ཡིན་ན་ཡང་ད་དུང་རིས་ཆད་བློ་ཡི་མི་ཁོམ་བརྒྱད་ཟེར་ཡ་དང་། འཕྲལ་བྱུང་རྐྱེན་གྱི་མི་ཁོམ་བརྒྱད་ཟེར་ཏེ་མི་ཁོམ་པ་རྩི་སྟངས་ཁག་གཉིས་སླེབས་ཀྱི་འདུག་རེད་བ། ནམ་རྒྱུན་གྱི་ད་མི་ཁོམ་པའི་བརྒྱད་ལས་ཐར་ཚར་རེད་གོ། འོ་ད་དེ་འདྲ་གི་རྣམ་གཞག་དེ་ཡང་ཨ་ནི་ད་ང་ཚོ་ལམ་རིམ་ཆེན་པོ་དང་དེ་ཚོ་ནང་ལོགས་ལ་དེ་འདྲ་བཤད་པ་ཡོད་རེད་ཡོད་མ་རེད་ཟེར་ལ་དྲི་བ་ཁག་གསུམ་འདྲ་བོ་ཆགས་སོང་། ལགས་སོ། ལགས་སོ། ད་དྲི་བ་དང་པོ་དེ་རྒན་གྱིས་སེམས་བསྲུང་བརྟུལ་ཞུགས་མ་གཏོགས་པ་ནི་བརྟུལ་ཞུགས་མང་པོ་ཅི་ཞིག་བྱ་ཟེར་ཡ་དེ་གསུངས་པ་ནང་བཞིན། གཙོ་བོ་སེམས་དེ་འགྱུར་བ་ཡག་པོ་ཅིག་གཏོང་ཐུབ་ན། ཨ་ནི་ཕྱི་ཡི་སྤྱོད་པ་དེ་ལ་ཆང་འཐུང་ནི་འདྲ། ཨ་ནི་ར་བཟི་ནི་འདྲ། མི་བསད་ནི་འདྲ། ག་རེ་བྱས་ནའང་ནང་གི་རྟོགས་པ་དེ་རྙེད་ཐུབ་ཀྱི་རེད་པ། དེ་ལྟ་རྟོགས་པ་དེ་རྙེད་ཐུབ་ཀྱི་ཡོད་ན། ཨ་ནི་དེ་ལྟ་བུ་གི་ཨ་ནི་བག་ཡོད་སྲུང་བ་དེ་གལ་ཆེན་པོ་རེད་ཟེར་ཡ་དེ་ཁག་པོ་ཆགས་ཀྱི་འདུག་ཟེར་མཁན་གྱི་དྲི་བ་དེ་ཡིན་ས་རེད། ད་དེ་འདྲ་གི་རྟོགས་པ་དེ་ང་ཚོས་ག་རེ་སླེབས་དགོས་ཀྱི་རེད་དྲན་གྱི་འདུག་ཨ་ནི་གསང་སྔགས་ལ་མ་སོང་ཡིན་ན་རྟོགས་པ་དེ་རྗེས་ཡར་སླེབས་མཁན་དེ་ལ་རྒྱུ་བསྐྱེད་རིམ་དང་། ཨ་ནི་དེ་ནས་ཡར་ང་ཚོ་གི་སེམས་ཡིན། འདི་ད་དེ་ནས་ཡར་རིམ་པ་བཞི་པའི་དོན་གྱི་འོད་གསལ་དང་། འོ་དེ་འདྲ་གི་ཡར་གི་རྟོགས་པ་མ་སླེབས་སྔོན་ལ་ཁ་སང་རྒན་ལགས་ཀྱིས་གསུངས་སོང་དྲན་ཏེ། སྟག་ཕོད་ས་བ་ཕོད་ན་བ་མོ་རྒན་ཚིག་སྡུག་གི་རེད་ཟེར་ནང་བཞིན། ད་དེ་རྗེས་གཟབ་གཟབ་མ་བྱས་ན་ང་ཚོ་ཉེན་ཁ་ཚ་པོ་འདུག་ཨ། ད་སོ་སོ་གི་རྟོགས་པ་ཚང་དུ་སླེབས་ཡོད་ན་ཕྱི་ཡི་སྤྱོད་ཚུལ་ག་རེ་མཛད་པ་ཡིན་ན་ཡང་གཞན་དོན་ཆགས་འགྲོ་གི་ད་ཁོ། ད་ང་ཚོས་མ་དག་པའི་སེམས་ཅན་ཁ་ཤས་ཀྱི་མཐོང་ཚུལ་དེ་ལ་ཨ་ནི་སྤྱོད་པ་ཁྱད་མཚར་འདྲ་མཐོང་གི་རེད། ཡིན་ན་ཡང་ད་ཁོ་རང་གི་སྤྱོད་ཚུལ་དེ་ག་རེ་ཆགས་འགྲོ་གི་ཟེར་ན། ད་སེམས་ཅན་གཞན་དོན་ཆགས་འགྲོ། ད་ང་ཚོ་འབྲུག་པ་ཀུན་ལེགས་ཀྱི་རྣམ་ཐར་དེ་འདྲ་མང་པོ་འདུག་ཨ། འབྲུག་པ་ཀུན་ལེགས་ཀྱི་ནི་སྐུ་ཐང་དེ་རྗེས་ལ་ནི་ཨ་ནི་ག་ལ་བ་རེད། ད་ཆབ་དེ་རྗེས་མཆོད་བཞག་དུས་ཕ་གི་གསོལ་ཆགས་འདྲ་སྐད་ཆ་དེ་འདྲ་བཤད་ཡ་ཡོད་རེད། ད་རང་རང་ལ་རྟོགས་པ་དེ་འདྲ་ཅིག་སླེབས་བསྡད་ན། ཨ་ནི་དེ་འགྲིག་གི་རེད། ད་རྟོགས་པའི་ཚང་དེ་འདྲ་མ་སླེབས་ན་ད་ང་ཚོ་ད་ལྟ་བཤད་བསྡད་ཡ་དེ། སྒོ་གསུམ་གྱི་བག་ཡོད་ཀྱི་སྤྱོད་པ་དེ་ཡག་པོ་ཅིག་བསྟེན་མ་ཐུབ་ན། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་དེ་ཕར་བཞག་ཐ་ན་ད་རྟེན་བཟང་རྣམ་པར་དག་པའི་དལ་འབྱོར་འབྱོར་བཅུ་ཚང་བའི་རྟེན་ཅིག་ཐོབ་པ་ལ་ཡང་ཤིན་ཏུ་ཁག་པོ་རེད་ཟེར་ཡ་དེ། འོ་དེ་ཆགས་བསྡད་པ། ད་རྒན་དྲི་བ་དང་པོ་དེ་བྱས། ད་དྲི་བ་གཉིས་པ་དེ་ལ་རྒན་གྱིས་ད་ལྟ། མི་ཡི་ལུས་ཐོབ་ཟིན་པ་ཡིན་ནའང་མི་ཁོམ་པ་འདུག་བ་ཟེར་དེ་དུས་ཡོད་རེད་བ། མི་ཡི་རྟེན་ལ་མི་ཁོམ་པ་དེ་ལ་ང་ཚོས་ཀླ་ཀློའི་སྐྱེ་བ་དང་ཨ་ནི་ཡུལ་མཐའ་འཁོབ་ཏུ་སྐྱེ་བ་འདི་གས་བཞག་བཞག་ཡོད་རེད་བ། ད་གང་ཅི་སངས་རྒྱས་ཀྱི་ཆོས་ཀྱི་དེ་འདྲའི་མ་འདའ་བའི་ཡུལ། ཨ་ནི་སོ་སོ་ལ་དབང་པོ་མ་ཚང་བའི་སྟོབས་ཀྱིས་ཨ་ནི་ཆོས་བྱེད་ཡག་གི་མཐུན་རྐྱེན་མ་ཚང་བ་འོ་དེ་འདྲ་ཡོད་རེད་བ། འདི་གས་གང་ག་ད་ད་ལྟ་དལ་འབྱོར་འབྱོར་བཅུ་ཚང་བའི་རྟེན་བཟང་རྣམ་པར་དག་པའི་ཐོབ་པ་ལ། ཨ་ནི་རྒྱུ་དེ་འདྲ་ཅིག་དགོས་ཀྱི་རེད་ཟེར་ཡ་དེ་ཙམ་མ་རེད་ད། ད་འདི་གས་ད་གཙོ་བོ་ར་མི་འདུག་ང་ཚོ་འཕེན་བྱེད་དགེ་བའི་འཕེན་ནས་རྫོགས་བྱེད་མི་དགེ་རྫོགས་བསྡད་ཡ་གི་དེ་ཡོད་རེད་བ། འོ་དེ་དེ་འདྲ་ཡིན་ས་རེད་ད། དེ་དམྱལ་བའི་ཤིང་རྟའི་དྲུང་ལ། དམྱལ་བའི་ཤིང་རྟ། དམྱལ་བའི་ཤིང་རྟའི་དྲུང་ལ། སྐུ་ད་ལེ་དམྱལ་བའི་ཤིང་རྟའི་དྲུང་ལ་ཡ་ད། ཨ་ལེ་འོ་ལགས་སོ་ལགས་སོ། འོ་དེ་གྱིས་འདུག་ད་དམྱལ་བའི་ཤིང་རྟ་ཅན་དང་འདྲེན་པའི་ཚེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་ཡོད་རེད་ཟེར་ཡ་དེ། དེ་ང་དུས་གཞན་གྱི་དོགས་པ་འདྲ་ཟ་ཟ་གི་ཡོད་ད། ཅིའི་ཕྱིར་ན་དམྱལ་བ་དེ་གྱད་ད། ཨ་ནི་དཔེར་ནས་ད་དཔེ་བཞག་དུས་ལམ་རིམ་དེ་རྗེས་ལ། ཁྱེད་རང་མགོ་ལ་མེ་འབར་བ་ཡིན་ན་ཁྱོད་ལ་དེའི་སྐབས་སུ་ནི་ད་མེ་བསད་ཡག་དེ་བསམ་མནོ་མ་གཏོགས་དེ་ལས་གཞན་པའི་ཁྱོད་ལ་ནི་བསམ་མནོ་འདྲ་གཞན་དག་འཁོར་གི་རེད་ཟེར་ན་འཁོར་གི་མ་རེད་བ། ད་དཔེ་དེ་ནང་བཞིན་ད་དམྱལ་བ་པ་དེ་རྗེས་ལ་ད་མགོ་དེ་མེ་འབར་བ་མ་ཟད་ལུས་གང་ག་མེས་ཚིག་དེ་ནས་དེ་འདྲ་གི་སྡུག་བསྔལ་མནར་བའི་སྐབས་ཅིག་ལ་ཨ་ནི་སེམས་སྐྱེ་ཡག་ཆེ་འདྲ་ཡོང་གི་རེད་ཟེར་ཡག་གི་དོགས་པ་དེ་སླེབས་གི་འདུག་བ། ཡིན་ན་དེ་འདྲ། ད་སེམས་བསྐྱེད་ཐུབ་མཁན་གང་ཟག་དེ་རྗེས་གང་ཟག་སྐྱེ་བ་སྔ་མ་དེ་རྗེས་ལ་ད་བག་ཆགས་ཟབ་མོ། ཚེ་རབས་ནས་ཚེ་རབས་ནས་དེ་འདྲ་གོམས་པའི་བག་ཆགས་མཐུག་པོ་ཡོད་རྒྱུ་ཅིག་དགོས་དགོས་ཏེ་དེ་རྗེས་ལ་ད་རྐྱེན་ཏོག་ཙམ་འཕྲད་པ་ཡིན་ན་ལམ་སང་སྐྱེ་ཆོག་ཆོག་དེ་འདྲ་ཡོད་རེད་བ། འོ་དེ་འདྲ་ཅིག་ཡིན་ས་རེད། སེམས་ཅན་གང་ག་ལ་བསམ་མནོ་གཏོང་ཡ་ཡོད་རྒྱུ་མ་རེད་དྲན། འོ་ལགས་སོ། དགེ་བཤེས་ལགས་དྲི་བ་གཅིག་ཕུལ་ཆོག་ཅེས། ཨ་ནི་སྤྱིར་བཏང་དགེ་བཤེས་ལགས་གསུང་ཆོས་ནང་ལ་སྤྱོད་འཇུག་ལེའུ་སོ་སོའི་ཕར་ཕྱིན་དྲུག་བསྟེན་ཚུལ་རྒྱ་བོད་མཁས་པས་གསུངས་འདུག་ཨ་ནི་ང་ཚོ་ཕར་ཕྱིན་དྲུག་བསྟེན་སྟངས་དེ་ལ་རྒྱུ་འབྲས་ཀྱི་རིམ་པའི་དབང་དུ་བྱས་ནས་བསྟེན་སྟངས་གཅིག་མཆོག་དམན་གྱི་རིམ་པའི་དབང་དུ་བྱས་ནས་བསྟེན་སྟངས་གཅིག་ཕྲ་རགས་ཀྱི་དབང་དུ་བྱས་ནས་བསྟེན་སྟངས་གཅིག་བྱས་ནས་མདོ་སྡེ་རྒྱན་ནང་ལ་དེ་དག་རིམ་པ་ཡིན་པར་འདོད་ཟེར་བྱས་ནས་འདི་གསུངས་ཡོད་རེད་པ། བྱས་ཙང་ང་ཚོ་ད་ཕར་ཕྱིན་དྲུག་དེ་ལ་དེ་གསུམ་ཀ་ཚང་རེད་ཚང་མ་རེད། གཞུང་འགའ་ཞིག་ནང་ལ་ཡང་བརྩོན་འགྲུས་བསམ་གཏན་གྱི་རྗེས་ལ་བསྟེན་བཞག་མཁན་དེ་འདྲའི་ད་ཕལ་ཆེར་ཡོད་རེད། བྱས་ཙང་རིམ་པ་ཏག་ཏག་མེད་བསྡད་མཁན་དེ་འདྲ་ཡོང་འདུག་བྱས་ཙང་ད་དགེ་བཤེས་ལགས་ལན་གནང་དགོས་དེ་ལ་ཕར་ཕྱིན་དྲུག་ག་ལ་རིམ་པ་དེ་ཚང་དགོས་རེད་དགོས་མ་རེད། ཕར་ཕྱིན་སྔ་མ་སྔ་མ་ཕྱི་མ་ཕྱི་མ་སྐྱེས་པ་ལ་སྔ་མ་སྔ་མ་སྔོན་དུ་འགྲོ་དགོས་རེད་དགོས་མ་རེད། དེ་དགོས་ཡ་རྒྱུ་མཚན་དང་བཅས་པ་ཅིག་གསུང་ཐུབ་ན་ཡག་པོ་འདུག་འོ་དེ་འགྲོ་དགོས་ཀྱི་རེད་ད། ཕར་ཕྱིན་དྲུག་གི་ཉམས་ལེན་སྔ་མོ་སྔ་མོ་ཕྱི་མ་ཕྱི་མ་ཉམས་ལེན་ཕུལ་དུ་བྱུང་བ་ཡོང་བ་ལ། ཨ་ནི་སྔ་མོ་སྔ་མོ་ཉམས་ལེན་ཕུལ་དུ་བྱུང་བ་ཡོང་དགོས་ཀྱི་རེད། ད་ཕར་ཕྱིན་དྲུག་པོ་དེ་ཕྲ་རགས་ཀྱི་རིམ་པ་ག་འདྲས་ཅིག་རེད། སྔ་མ་སྔ་མ་རགས་པ་དང་ཕྱི་མ་ཕྱི་མ་ད་ཕྲ་རགས་ཟེར་ཡ་དེ་ལྟོ་ག་རེ་ལ་ཡིན་བསམ་པ་ནི་ཉམས་སུ་ལེན་ཚུལ་ཕྲ་རགས་རེད། སྦྱིན་པའི་ཉམས་ལེན་དེ་ཅུང་ཟད་ཉམས་ལེན་བྱེད་བདེ་བ་དང་བྱེད་སླ་བ། དེ་ལས་ཅུང་ཟད་ཚུལ་ཁྲིམས་ཉམས་སུ་ལེན་ཚུལ་འདི་དང་ད་དེ་ནས་ཡ་ཁ་རེ་ཁ་རེ་འགྲོ་གི་རེད་བ། དེ་ཡིན་ཙང་སྦྱིན་སོགས་ཕར་ཕྱིན་དྲུག་གི་ཕྲ་རགས་ཀྱི་གོང་རིམ་ཟེར་ཡ་དེ་ཕྲ་རགས་ཟེར་ཡ་དེ་ཉམས་སུ་ལེན་ཚུལ། ཉམས་ལེན་སོ་སོ་གི་ཉམས་ལེན་བྱེད་པ་ལ་ནི་ག་རེ་ཕྲ་རགས་ཟེར་བ་ར་དཀའ་སླ་ཟེར་ལབ་པ་ར་དཀའ་བ་དང་སླ་ཡོང་གི་ཕྲ་རགས་ཀྱི་ཐ་སྙད་བྱས་པ་ཡིན་ཟེར་དེ་མ་གཏོགས་ལྟོ་ག་ལ་ཡིན་གྱི་མ་རེད། ལགས་སོ། རྒན་ལགས་ལ་དྲི་བ་ཞུས་ཆོག་ཅིག་ད་ལྟ་འདི་ཁ་ཐུག་ད་རང་དང་འབྲེལ་བ་ཆགས་ཀྱི་འདུག་ད་ལྟ་འདི་ཨ་ནི་ཚུལ་ཁྲིམས་དང་བཟོད་པ་ཅིག་ཉམས་ལེན་བྱས་པ་ཡིན་ན་ཨ་ནི་ཚུལ་ཁྲིམས་ཉམས་སུ་ལེན་སླ་བ་དང་བཟོད་པ་ཉམས་སུ་ལེན་དཀའ་བ་འདྲ་བ་ཅིག་དེ་གསུང་གི་ཡོད་རེད་བ། ད་འདི་ཚུལ་ཁྲིམས་ཡག་པོ་ཅིག་ཉམས་སུ་ལེན་པ་ཡིན་ན་བཟོད་པ་རང་བཞིན་གྱིས་ཉམས་སུ་ལེན་པ་ཅིག་ལེགས་ཀྱི་མ་རེད་པས། དེ་བཟོད་པའི་ཉམས་ལེན་དང་ཚུལ་ཁྲིམས་ཉམས་ལེན་ཅིག་བྱས་པ་ཡིན་ན་བཟོད་པའི་ཉམས་ལེན་དེ་ཁ་གདངས་དེ་ག་རེ་ཡིན་ན། ལགས་སོ། ད་ཚུལ་ཁྲིམས་ཉམས་ལེན་དང་བཟོད་པའི་ཉམས་ལེན་གཉིས་བཟོད་པ་ཁག་པ་རེད་མི་འདུག་ད་ཚུལ་ཁྲིམས་ཉམས་ལེན་བྱེད་ནི་དུས་བཟོད་པའི་ཉམས་ལེན་དེ་ག་རང་ཆགས་འགྲོ་མ་རེད་ཟེར་མཁན་དྲི་བ་དེ་ཡིན་ས་རེད་བ། ད་ཚུལ་ཁྲིམས་ཟེར་ཡ་དེ་ད་དཔེ་ཆ་བཞག་ནས་ང་ཚོས་ཁོང་ཁྲོ་ར་མ་བྱིན་བ་ཡིན་ན། ད་ཁོང་ཁྲོ་ཟ་མཁན་དེ་སོ་སོ་ལ་ཕ་གི་ཁོང་ཁྲོ་སློང་མཁན་མི་གཅིག་དགོས་རེད་བ། ད་ཁོང་ཁྲོ་སློང་མཁན་མི་དེ་དང་དགའ་གདོང་རྒྱག་སོང་ན། ཨ་ནི་ཁ་ཐུག་ལ་ད་ཐོག་མ་དེ་སོ་སོ་ལ་བསམ་ཡིན་བསམ་པ་གཅིག་དེ་ཡོད་རེད། དེ་ཚུལ་ཁྲིམས་རེད་ད། ཐོག་མ་ཕ་གི་གཅིག་ལབ་འོང་ན་ད་ཁོ་ལ་ལན་འདྲ་མི་འདེབས་བསམ་པའི་བསམ་པ་དེ། ཁོ་ཚུལ་ཁྲིམས་འདྲ་ཅིག་ཆགས་ཀྱི་རེད་བ། ཡིན་ནའང་ད་ཕ་གི་དེ་སྣ་རེ་སྣ་རེ་ལས་སོང་ནས་ནི་དེ་ནང་ལོགས་ལ་གཅིག་དེ་གཡུག་བཞག་ནས་ཕ་གི་དེ་ལས་གིས་འདྲེ་ཡ་བྱོས་རེད་བ། ད་དེ་བཟོད་མ་ཐུབ་ན་དེ་བཟོད་དཀའ་བ་དེ་རེད་བ་ད། རྩ་བ་རང་མི་དེ་ཚུལ་ཁྲིམས་བྱས། ཨ་ནི་དེའི་ཐོག་ལ་བཟོད་པའི་ཉམས་ལེན་གྱི་སྟོབས་ཆེན་པོ་མ་སླེབས་ན་ཡང་དང་པོ་གཅིག་སོང་བའི་བསམ་པ་དེ་མེད་པ་དེ་བཟོད་པ་སྒོམ་མ་ཐུབ་ན་བཟོད་ཀྱི་རེད་ཟེར་བ་རེད་བ། ཕ་རོལ་ཏུ་ལ་གནོད་པ་མི་བྱེད་ཅེས་ཕ་རོལ་ཏུ་ལ་ག་རེ་ཟེར་ན་བཟོད་པ་བྱེད་བསམ་པའི་བསམ་པ་དེ་དང་པོ་ཡོད་རེད་བ་ད། ད་མནར་མནར་བྱེད་དུས་བསམ་པ་བཟོད་མི་ཐུབ་པ་ཅིག་ཡོང་གི་རེད་བ་ད། དེ་བྱེད་དུས་བསམ་པ་ཚུལ་ཁྲིམས་ཡོད་པའི་སྐབས་དེ་ན་བཟོད་པ་ཉམས་དེ་ལས། ད་ཁོ་ཐུབ་པ་བྱས་ན་རྒན་ལགས་དེ་དེ་བྱེད་དུས་བསམ་པ་ནི་ཕ་གིའི་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ལ་འཇུག་འགྲོ་གི་འདུག་བ། ཕ་གིའི་ཚིག་རྩུབ་སྨྲ་འགྲོ་གི་འདུག་བ། མི་བཟོད་པ་བྱེད་དུས་ཙམ་པ་དངོས་སུ་ལག་ལེན་བསྟར་བ་མང་པོ་བྱེད་དུས་ཙམ་པ་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ལ་འཇུག་འགྲོ་གི་འདུག་ཨ། དེ་ལྟར་ཚུལ་ཁྲིམས་དང་བཟོད་པ་གཉིས་བྱས་ན་གསུམ་ཀ་ལས་ཁྱད་པར་གྱི་ཉམས་སུ་ལེན་ཀ་ལས་ཁྱད་པར་གྱི་ག་འདྲ་ཡོང་གི་འདུག་ཟེར། ད་མི་བརྗེད་བསམ་པ་དེ་ཏོག་ཙམ་སླ་བ་ཡོད་རེད་བ། མི་བརྗེད་བསམ་པའི་བསམ་པ་དེ་སླ་བ་ཡོད་རེད། ད་བཟོད་པ་ཟེར་ཡ་དེ་དེ་ཙམ་མ་ཡིན་པ། དེ་ཐོག་ལ་མི་དེས་ཁྱོད་ལ་སྣ་བོ་ག་ཚད་བཏང་སོང་ནི་སྣ་རེ་སྣ་རེ་ག་ཚད་བཏང་སོང་དེ་དེ་ལས་ཨ་ནི་བཟོད་ཐུབ་པ་ཡིན་ན་ནི་བཟོད་པའི་ཉམས་ལེན་དེ་སླེབས་ཀྱི་རེད་བ། དགེ་བཤེས་ལགས་ང་དེ། ལགས་སོ། དགེ་རྒན་མ་ཤེས་ར། དེ་དྲི་བ་གཅིག་པ་ནི་མི་འདུག་ལགས་སོ། དགེ་རྒན་མ་ཤེས་ར། ཤིན་ཏུ་དང་འབྲེལ་བའི་ཐོག་ནས་ད་རྒན་ལགས་ནང་བཞིན་ང་རང་གི་ད་ཁྱོད་ནས་ཧ་མ་གོ་བ་ཅིག་ཡིན་རེད་བ། ད་ལྟ་ང་ཚོ་ཤིན་ཏུ་གི་ཉམས་ལེན་བཤད་དུས་ཙ་ནས། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ། ཚུལ་ཁྲིམས་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ། བཟོད་པའི་ཕར་ཕྱིན། དེའི་བར་དུ་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་དེ་རྗེ་ཙོང་ཁ་པ་ཆེན་པོས་གསུངས་ཡོད་རེད། དཔེ་ཆ་མང་པོ་ནང་གསུངས་འདུག་ཨ། ད་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་དེ་དང་བསམ་གཏན་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་གཉིས་པོ་དེ། ཨ་ནི་ང་གཞུང་ནང་ལ་ཡང་མཇལ་མ་སོང་རེད་བ། ད་རྒན་གྱིས་གཞུང་ནང་མ་མཇལ་ན་འགྲིག་གི་འདུག་ཨ་ནི་རྒན་ཁྱོད་རང་གི་ནང་བཞིན་དགོངས་པ་ག་འདྲས་སེ་བཞེས་ཀྱི་ཡོད་ནའང་ད་དེའི་ཐོག་དེ་འདྲའི་ཐོག་དགོངས་པ་གཏིང་ཟབ་མོ་བཞེས་དགོས་རེད་རྒན་གྱིས། བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་དང་བསམ་གཏན་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་འདྲ་པོ་དེ་ག་རེ་རེད། དེ་ཡི་གྲོགས་རྡོག་རྡོག་དེ་དེ་ནང་བཞིན་ངས་ཧ་གོ་མེད་ཡག་པོ་བྱས། བརྩོན་འགྲུས་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་དང་། བསམ་གཏན་གྱི་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་གཉིས་པོ། བསམ་གཏན་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་གཉིས་པོ་དེའང་གཞན་པ་དེ་ཚོ་དཔེ་ཆ་ནང་ལ་གསལ་པོ་ཐོན་གྱི་འདུག་དེ་གཉིས། དེ་རྗེས་ཀྱི་ད་དབུ་མ་འཇུག་པ་གི་འགྲོ་བ་དེ་རྗེས་ནི་ད་སེམས་ཅན་རེ་རེ་ཁ་ཐུག་ཡོད་མ་རེད། འདི་ཡོད་མ་རེད། ཡོད་ར། ད་བརྩོན་འགྲུས་ཕར་ཕྱིན་ཉམས་ལེན་ཐུན་ལ་ད་བྱང་ཆུབ་ཆེ་ལ་གོམས་པ་ལས་གྱུར་པའི་ཟེར་ནས་ད་སེམས་བསྐྱེད་བཞི་པའི་སྐབས་སུ་རེད་བ། སེམས་བསྐྱེད་བཞི་པའི་སྐབས་སུ་བརྩོན་འགྲུས་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་མཐོང་ཚུལ་བཤད་ཡོད་རེད་བ། ཐོབ་པ་བཤད་ཡོད་རེད། ད་ཐོབ་ཚུལ་ག་རེ་རེད། དོན་དག་ག་རེ་རེད། འདི་གསུང་གི་འདུག་གོང་མ་དེ་ལ་རིགས་འགྲེ་ཡིན་གྱི་རེད། ད་བརྩོན་འགྲུས་ཕར་ཕྱིན་གྱི་མི་མཐུན་ཕྱོགས་ལེ་ལོ་རེད་བ། ལེ་ལོ་ལ་སོགས་པ་གཏན་ནས་འཛིན་མི་ནུས་པ། གཏན་ནས་འཛིན་མི་ནུས་པ་ནི་ཉམས་ལེན་ཕུལ་དུ་བྱུང་བ་དེ་ཐོབ་དུས་བརྩོན་འགྲུས་ཕར་ཕྱིན་ཉམས་ལེན་བྱེད། ཨ་ནི་བསམ་གཏན་དེ་ལ་རྣམ་གཡེང་གཙོ་བོ་ར་མ་ནི། བསམ་གཏན་གྱི་མི་མཐུན་ཕྱོགས་རྣམ་གཡེང་དེ་བྱས་ནི་རང་གི་མི་མཐུན་ཕྱོགས་དེ་གཏན་ནས་འཛིན་མི་ནུས་པ་ཐོབ་པས། ཨ་ནི་ནུས་པ་ཁྱད་པར་ཅན་ལ་འཛིན་མི་ནུས་པ་ཙམ་མ་ཡིན་པར་ནུས་པ་ཁྱད་པར་ཅན་དེ་ག་དུས་ཐོབ་སོང་ནི་བསམ་གཏན་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཕན་ཆད་འདི་སེམས་བསྐྱེད་བཞི་པ་ལྔ་པ་ནི་ཡོད་མ་རེད་གི།